ང་ལ་སླེབས་རྒྱུ། ཡོད་ཆག་ཁུ་སི་པི་རེད་ཤག། ཆ། དྲག་པོ་འདུག་ཡང་དེ་དང་། ཚ་བོ་ཚ་བོ་རེད་དང་། ད་གིན་མེ་ལ་སོ་ཡང་། That's right. ཨ་མ་ཁུ་སི་པི་རེད་ཤག་དེ་དང་། ད་ད། ཁུ་སི་པི་རེད་ཤག་ཡང་། ཚ་ཚ་ཚ། ད་དེ་རིང་ང་ཚོ་གཉིས་ཅི་ཚེ་མོ་མོ་བཟོས་རེད། ཨ་ནི་ནང་ནས་ཏིས་ཅིག་ཁྱེར་ལས་ཡོད། ནང་ལ་སྐྱུར་རྩི་ཞེ་དྲག་ས་མི་འདུག་ད་ག་ལ་ན། སྣབས་འདུག་བ་ཆེན་པོ་བྱས་རེད་བྱ། ཏིས་ང་རང་ཚོ་ཟ་ཡ་གཅིག་པུ་ཅིག་ཡ་ས་ཆ་གཞན་པ་ཅིག་ལ་སྤོས་ད། ཏིས་ཅིག་བར་དུ་ཡོད་མི་འདུག་ད། ཏིས་དེ་དཔེ་ཡག་པོ་སྐྱེས་ཤག་དེ་མཐུག་པོ་མཐུག་པོ་དཔེ་ཡག་པོ་སྐྱེས་ཤག་ད་སྐྱུར་རྩི་མོ་མོ་བཟོས་ལ་ང་ཚོ་གཉིས་གཙང་མ་བཟོས་ཏེའོ། ཡ་ད་ནང་ནས་ཁྱེར་བའི་སྐྱུར་རྩི་དཔེ་ཡག་པོ་འདུག་ད། རིང་ང་ཅིག་འདུག་མཐུག་པོ་དཔེ་འདུག་ད། སྙིང་རྗེ་མཉམ་ལས་ང་ཚོ་སལ་བཏབ་རྒྱུ་རེད། ད་དེ་ཚང་མ་ནི་ཁྱེར་ལེ་རེད། ཚང་མ་ད་ཁྱེར་ལེ་མ་དེ་ན་དེ་ད་ཉུང་ཉུང་རེད་པ། ཡོད་མང་པོ་འདུག་ཉི་མ་ང་ཚོ་ཐེངས་མ་གཅིག་བསམ་པ། ད་ལྟ་དེ་ལས་ཨ་མ། ངས་ཏིས་བར་དུ་བཀོད་མེད་ད་ཧ་ལ་ན་ང་ཚོ་ངའི་ཤ་མཉམ་དུ་མེད་ན་པ་ནིར་མཉམ་དུ་ཆེ་ཆེ་དུ་ལ་ཡོ། ཡོད་ཡོད་ཡག་པོ་སྐྱེས་ཤག་ད། ཉུང་ཉུང་ཅིག་ཡོད་ཉི་མ་སྐྱུར་རྩི་ཡོད་མང་པོ་ད་དེ། ད་འོན་ཏེ་དེ་ལ་ཁང་པ་རྒྱ་ད་འདི་ཆུ་སེར་དེ་ལ་ཆུན་ཆུན་ཅིག་སྤོས་ཤག་ད་སྐྱུར་རྩི་འདི་ཆུ་ཡག་པོ་བླུགས་ན་ཡང་འཕེལ་གི་འདུག་འོན་ཏེ་ཤེས་ནི་ད་སྐྱུར་རྩི་ལྗང་གུ་ལྗང་གུ་རེད་ཤག་ཡ་ད་ང་ཚོ་གཉིས་གཙང་མ་བཟོས་ཏེ་ཡ། ང་ཚོ་གཉིས་གཙང་མ་བཟོས་ཏེ་ཡ་རེད། བུ་གི་གཙང་མ་བཟོས་དང་བརྩོན་འགྲུས་ལ་ཅིག་ལྟ་ད། ང་ད་མནའ་སྐྱེལ་རྒྱག་གི་ད། མནའ་སྐྱེལ་ད་ཡིན། ཆམ་པ་རྒྱག་ཨོ་ད་ང་ཚོ་གཉིས་སྐྱུར་རྩི་མོག་མོག་བཟོ་ཡ་གྲ་སྒྲིག་ཡིན། ཁ་དེ་རྩམ་ས། ཨ་ནི་བཙོང་དེ་གཏུབ་བཙོང་གཉིས་བླུགས། ཇོ་ལགས་སྐྱུར་རྩི་གཏུབ་བསྡད་ཤག་སྐྱུར་རྩི་དཔེ་མང་པོ་འདུག་མང་པོ་འདུག་ཡ། ད་ སྐྱུར་རྩི་ཆེན་པོ་ཆེན་པོ་མཐུག་པོ་མཐུག་པོ་རེད། ད་ང་ཚོ་གཉིས་གྲ་སྒྲིག་བྱེད་དེ་ངས་དེ་ལ་སི་པི་ཟིན་ཚོ་ཇི་ཟེར་གོ་བསམ་སྟངས། རྒྱ་གར་བ་ཇི་སི་ཊལ་རེད་ད། ད་ཁོ་ཚོད་ལྟ་བྱེད་ར་ཚོད་ལྟ་བྱེད་ དེ་རིང་ཚོད་ལྟ་བྱེད་དེ་སི་པི་འདི་ནང་ནས་ཁྱེར་ལེན་པ། གཞིས་ཆགས་མིན་ན་ཧ་གོ་ཡོད་ཇོ་ལེ་སི་པི་ལས་རེད་ཁ་ཡོད་ཚ་བོ་འདི་ད། འདི་ཞིམ་པོ་འདུག་ད་མོག་མོག་ཁ་ཚ་པོ་སི་པི་ཁ་ཚ་པོ་ཡོད་ན་ཞིམ་པོ་འདུག་འདུག་འདུག་ཡ་ད་ང་ཚོ་གཉིས་ཁོ་གཏུབ་བསྡད་ཤག་ང་ཆམ་པ་ཡ་ཤི་ད། ཨོ་ད་སྐྱུར་རྩི་དཔེ་མང་པོ་ཆགས་སོང་ད། ད་ཚྭ་བླུགས་ར་སྣུམ་ཏིས་ཅིག་བླུགས། ཙི་ཙི་བཏང་བ་ལ། འོ་འདི་ཆེ། ཨ་ནི་སི་པན། ཚ། གསར་གཏོད་བྱས་ལ་ཡང་དེ་རིང་། སི་པན་དམར་པོ་བླུགས་མེད་ཡོ། ཧ་ལ་ན་འདི་ཇོ་ལེ་འདི་དཔེ་ཞིམ་པོ་འདུག་ཁ་ཚ་པོ་ཡོད་རེད། ད། སི་པན་དོག་པོ་བཟོ་བ་ཡིན་ས་སི་པན་སྐད་གྲགས་ཆེན་པོ། སི་པན་དོག་པོ་བཟོ་ས་ཡིན་ད། དེ་རང་ལ་ཚང་མ་ཏིས་ཅིག་ཡོད་བཙོས་ཤ་ཡིན་པ། ཆུ་བཙོས་མ་རྒྱག་ད་མེ་ནང་ཏིས་ཅིག་མེ་ཡིན་ན་ཏིས་ཅིག་བཞག་ཡག་པོ་རེད་ད། དེ་ནི། དེ་རིང་བྲོ་བ་ག་འདྲ་སྟོན་མེད་ཁོ་ལའི་རེད་རྗེས་ལ། ད་ཚོ་ལ་སྟོན་གོ་བུ། ཨོ་ད། ཡ་སྐྱུར་རྩི་མང་པོ་ཞེ་པོ་ཅིག་ཆགས་སོང་ལ། བུ་ལ་གྲོ་ཞིབ་རིལ་རིལ་བཟོས་བསྡད་ཤག་ད་ང་ཚོ་ནི་ཆུང་ཆུང་ཡིན་ནའི་སྐྱུར་རྩི་མོག་མོག་བཟོས་གྲ་སྒྲིག་ཡིན་འདུག་ད། ཆུང་ཆུང་འདུག་ཆུང་ཆུང་འདུག་འདི་སྣ་ཡོད་ཆེན་པོ་འདུག་འདི། ཁ་ཤས་ཆེན་པོ་འདུག་ནི་ཡ། ཁ་ཤས་ང་ད་ཆུང་སྤྱིར་བཏང་ཆེན་པོ་འདུག་འདི་ཆེན་པོ་འདུག་ད། ཧེ་ཧེ་བུ་ནི་འདི་དིང་ཅེ་ལ་ཟེར་ཞིག་ད་མང་པོ་ཟེར་མང་པོ་ཟེར་བ་ཟེར་ན་ཉི་མ་ང་ཚོ་ཡོད་མང་པོ་ཟེར་གི་ཟ། ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to my channel. ཨ་ནི་དེ་རིང་ང་ཚོ་གཉིས་ཁྱེད་ཚོས་མོག་མོག་ཟེར་རེད། ནང་ནས་ཁྱེད་ཚོས་ཁྱེར་ར་ཏིས་ཅིག་ཁྱེར་ར། ཨ་ནི་ཤ་མཉམ་དུ་ཏེ་ཏེ་བཏང་ནས་ཟེར་ཡིན། ཁྱེད་ཚོས་མ་ཟ་ན་ཨོ་སི་ཏོ་སོ། སྦེང་ལོར་ལ་ཁྱེད་ཚོས་ལག་མི་འདུག་ར། གཞིས་ཆགས་ནས་ཁྱེར་ལས་ན་བ་དོ། ཨ་ནི་སོ་སོ་ནང་བ་ཅི་ད་ཨོར་གེ་ནིག་ར། རྫས་ལུད་ཆེ་མེད་ཕ་ཆུ་གི་རྫས་ལུད་ཆེ་ཁོ་རེད་ར། ང་ཚོ་སྟབས་བཤད་རྒྱུ་དེ་ཉིན་ཆེ། ཨ་ནི་འོ་འདི་ད་ང་ཚོ་གཉིས་ཟེར། ཡིན། རང་ཚོ་ལ་ཏིང་ངེ་ཏིང་ངེ་བྱེད་དགོས། ཨ་ནི་རང་ཚོ་ཁྱུ་ཚེ་མོག་མོག་དགའ་བོ་ཡོད། ཁྱེད་ནང་ཁྱེད་ལ་བྱེད། ཉི་མ་ད་ང་ཚོ་ནང་ཁྱུ་ཚེ་ཡོད་མང་པོ་ཡོད་ད། མི་ལ་སྤྲད་དགོས་ཡོད། ད་ང་ཚོ་རྗེས་ལ་ཁྱུ་ཚེ་མང་པོ་བཏབ་ཀྱི་ར། ཨ་ནི་སབ་སི་ཀ་རའི་བར་དེ་ཚོ་དགོས་ཀྱི་ཡོད་ན་ངའི་རྗེས་ལ། ཆེན་ཅི་ཞིག་ལ་སྤྲད་དགོས། ཆེན་ཅི་ཞིག་ངས་སྤྲད་དགོས་ལས་ཅང་། ཨ་ནི། ང་ཚོ་ཡོད་མང་པོ་ཧ་ལས་མང་པོ་ཉི་མ་ད་ཉི་མ་ང་ཁང་ཆེ་རིང་ནས་སྡོད་དུས་སྐབས་སུ་ཨ་མ་བོག་རི་གང་ཏག་ཏག་སྤྲད་ཡོད། ད་རྗེས་མ་ང་ཚོ་བཏབ་ས་ན་ནི་སབ་སི་ཀ་རའི་བར་དེ་ཚོ་ངས་གིབ་ཨ་ཝེ་བྱེད་དགོས་ལས་བྱུང་། དེ་རིང་ཁྱེད་ཚོའི་མོག་མོག་སུ་སུ་དགའ་བོ་ཡོད་ཁྱེད་ནང་ལ་ལག་པ་ཅིག་བཀྱག་རོགས་བྱེད། ང་ཚོ་ཚང་མ་གཅིག་པ་རེད་ཆོ་བ་ལས་ཟེར་བ་དེ་ངས་རིང་བྱེད་དགོས། གཅིག་ཨ་མདོ་མོག་མོག་ཁྱོད་ཚོའི་མོག་མོག་འདི་ཞིམ་པོ་དཔེ་ཆ་ཤི། ང་བུ་ལ་ཁ་ལ་ཡུམ་གྱི་བུ་བསྟན་ཏེ་རླངས་པ་ ཡག་པོ་ཡག་པོ་ཆགས་ཤག་གི། ཡག་པོ་ཆགས་ཤག་ཡ། དེ་རིང་ཨ་ཡེ་གི་རང་དཔེ་ཚ་ཡ་ཞིག་གོ་བ་ར། ཚ་ཡ་ཞིག་དེ་ང་མགྲོན་པོ་ཅིག་ལས། ཡ་ད་ཁྱོད་ཚོའི་མོག་མོག་དེ་ཤེས་ཀྱི་ད། ད་ཡིན་རྒྱུ་ར་ཝ། སི་ཏི་སྣ་ཁ་གཉིས་ཡོད་རེད། ཆི་ལི་ཨོལ་གཅིག་དང་། གཞིས་ཆགས་སི་པན། ཏིས་ཅིག་ལྷ་ས། ཚིག་ཏིས་ཅིག་ཏིས་ཅིག་